གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚོས་སྔར་རྒྱུན་བཞིན་གནམ་གཤིས་སྔོན་བརྡའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། མིག་སྔར་མེ་ཏོག་རྫོང་གི་ས་བབ་མཐོ་སའི་ལམ་རྒྱུད་ཁག་ལ་མངོན་གསལ་ཆེ་བའི་གངས་གསོག་ཐེབས་ཡོད་པ་མ་ཟད། མ་འོངས་ཉིན་གཅིག་རིང་ཉིང་ཁྲིའི་རྒྱུད་དུ་སྔར་བཞིན་གངས་ཆར་འབབ་རྒྱུ་རེད་འདུག་དེ་ཡང་དོ་དགོང་རང་ལྗོངས་ནས་ཉིང་ཁྲི་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གྱི་བྱང་ངོས། ནག་ཆུ་གྲོང་ཁྱེར་གྱི་དབུས་རྒྱུད་དང་ཤར་ངོས་ལ་གནམ་འཐིབས་ནས་གངས་སམ་ཆར་པ་ཆུང་བ་འབབ་རྒྱུ། ས་ཆ་ཁག་ཅིག་ལ་གངས་འབྲིང་བ་འབབ་རྒྱུ། ལྷ་སའི་བྱང་ངོས་དང་གཞིས་རྩེའི་ལྷོ་ངོས། ལྷོ་ཁའི་ལྷོ་ངོས་དང་ཤར་ངོས་ལ་ཕྲན་བུ་མང་པོ་ཁོ་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་གངས་སམ་ཆར་པ་སིམ་སིམ་འབབ་རྒྱུ། སང་ཉིན་ཉིན་མོ་ཉིང་ཁྲི་གྲོང་ཁྱེར་ཆབ་མདོ་གྲོང་ཁྱེར་གྱི་བྱང་ངོས། ནག་ཆུ་གྲོང་ཁྱེར་གྱི་དབུས་རྒྱུད་དང་ཤར་ངོས་སུ་སྔར་བཞིན་གངས་སམ་ཆར་པ་ཆུང་བ་འབབ་རྒྱུ། ས་ཆ་ཁག་ཅིག་ལ་གངས་ཆུང་བ་ནས་འབྲིང་བའི་བར་འབབ་རྒྱུ། ལྷ་སའི་བྱང་ངོས་དང་གཞིས་རྩེའི་ལྷོ་ངོས། ལྷོ་ཁའི་ལྷོ་ངོས། ཆབ་མདོའི་དབུས་རྒྱུད་བཅས་ལ་ཕྲན་བུ་མང་པོ་ཁོ་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་གངས་སམ་ཆར་པ་སིམ་སིམ་འབབ་རྒྱུ། མངའ་རིས་ས་ཁུལ་ནག་ཆུ་གྲོང་ཁྱེར་གཞིས་རྩེ་གྲོང་ཁྱེར་གྱི་ནུབ་ངོས་དང་ལྷོ་ངོས་སུ་ལྷགས་པ་ཆེ་བ་རིམ་པ་7་གཡས་གཡོན་བརྒྱབ་རྒྱུ། གཞིས་རྩེའི་བྱང་ངོས་དང་ལྷོ་ཁ། ལྷ་ས། ཆབ་མདོའི་བྱང་ངོས་སུ་ལྷགས་པ་རིམ་པ་5་གཡས་གཡོན་བརྒྱབ་རྒྱུ། ལྷག་པར་དུ་གནངས་ཉིན་ནས་བཟུང་རང་ལྗོངས་ཀྱི་ནུབ་ནས་ཤར་བར་གྱི་དྲོད་ཚད་དེ་ཨང་གྲངས་4་ནས་8་བར་ཆག་རྒྱུ་རེད་འདུག་དེ་ལྟ་བུའི་གངས་ཆར་བབས་པ་དང་དྲོད་ཚད་ཆག་པའི་གནམ་གཤིས་ཀྱི་ཆ་རྐྱེན་འོག་ཁའེ་52་སོགས་པའི་ས་བབ་མཐོ་སའི་ལམ་རྒྱུད་ཁག་གི་གངས་གསོག་དེ་བས་མཐུག་རུ་འགྲོ་གི་ཡོད་པས། འགྲུལ་པ་ཁ་ལོ་བ་ཚོས་འགྲིམ་འགྲུལ་བདེ་འཇགས་ཐད་ལ་དོ་སྣང་གནང་དགོས་པ་དང་། འགྲོ་སྐྱོད་གནང་རྒྱུའི་ཐད་ལ་ལྷོད་གཡེང་བཏང་གནང་རྒྱུ་མི་འདུག་གཞན་ཡང་མ་འོངས་ཉིན་གཅིག་རིང་ཁ་རུབ་ཆུས། མཛོ་སྒང་། སྨར་ཁམས། དེ་བཞིན་གཉའ་ནང་ས་ཁུལ་ཁག་ཅིག་ལ་མེ་སྐྱོན་ཉེན་ཁ་ཅུང་ཆེ་བས་མེ་སྐྱོན་སྔོན་འགོག་གནང་རྒྱུར་དོ་སྣང་ཞུ། གཤམ་ལ་ཡ་དེ་མིན་གྱི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་གནམ་དྭངས་ནས་རིམ་བཞིན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་ནས་11་བར། ཉིན་མོར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་12་ནས་11་བར། བསམ་གྲུབ་རྩེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་10་ནས་9་བར། ཕག་རིར་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་12་བར། སྐྱིད་རོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་14་ནས་7་བར། སྣེ་གདོང་ཆུས་ལ་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་ནས་11་བར། རྒྱ་ཚར་ཕྲན་བུ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་1་ནས་14་བར། ལྷོ་བྲག་ལ་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་ནས་6་བར། བྲག་ཡིབ་ཆུས་ལ་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2་ནས་11་བར། མེ་ཏོག་ལ་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་9་ནས་17་བར། ཀོང་པོ་རྒྱ་མདར་གངས་ཆུང་བ་བབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5་ནས་9་བར། ཁ་རུབ་ཆུས་ལ་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5་ནས་10་བར། སྨར་ཁམས་ལ་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་10་ནས་6་བར། བྲག་གཡབ་ལ་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4་ནས་12་བར། གསེར་རྙེད་ཆུས་ལ་གངས་སིམ་སིམ་བབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་14་ནས་ཀླད་ཀོར་བར། འབྲི་རུར་གངས་ཆུང་བ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་8་ནས་4་བར། ཤན་རྩར་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་15་ནས་ཀླད་ཀོར་2་བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་15་ནས་2་བར། རུ་ཐོག་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་17་ནས་1་བར། སྤུ་ཧྲེང་ལ་ཕྲན་བུ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་11་ནས་5་བར། ཁྲེང་ཀོན་ཆུས་ལ་གནམ་དྭངས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་ནས་11་བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་གནམ་དྭངས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་ནས་11་བར། ཡར་འབྲོག་གཡུ་མཚོར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་6་ནས་10་བར། གནམ་མཚོར་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་10་ནས་ཀླད་ཀོར་བར། བྲག་གསུམ་མཚོར་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1་ནས་9་བར། གནམ་ལྕགས་འབར་བར་གནམ་འཐིབས་ནས་རིམ་བཞིན་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2་ནས་13་བར། ཇོ་མོ་གླང་མའི་སྒར་ས་ཆེན་མོར་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་19་ནས་ཀླད་ཀོར་1་བར། བསམ་ཡས་ལ་ཕྲན་བུ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3་བར། གངས་རིན་པོ་ཆེར་ཕྲན་བུ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་14་ནས་3་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་གྱི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་9་པའི་ཚེས་28་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་རླུང་གཉིས་འཕྲོད་ཅན་གཡོ། སྦྱོར་བ་མཛའ་བོ་དུས་རྟགས་གནམ་བཅས། དང་ཕྱི་དྲོ་མཐའ་སྤྲིན་འཁོར། མཚན་མོ་དྭངས་པ་མང་། ནུབ་བྱང་དང་བྱང་ཤར་ཁུལ་དུ་མཁའ་རླུང་འཁོར། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་མཁའ་རྡུལ་འོང་ཞེས་འཁོད་བཞག། གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།